སྤྱི་བཏང་གི་ད་འཛམ་བུ་གླིང་ནང་ལོགས་ལ་འགྱུར་བ་ཤུགས་ཆེན་པོ་ཞིག་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་དུས་དེ་ཚོའི་གི་ཐོག་ནས་ང་ཚོའི་བོད་པའི་གི་གནད་དོན་སྒང་ལ་ཤུགས་རྐྱེན་ཆེན་པོ་ཐེབས་བསྡད་ཀྱི་ཡོད་རེད། ད་ད་ལྟའི་དུས་ཚོད་དེ་ད་ད་རིང་གཏམ་བཟང་ཟེར་ནས་ད་རིང་དགའ་སྤྲོ་བྱེད་འོས་པ་རེད་ཟེར་ནས་ཞུ་དགོས་ཡ་དེ་ག་རེ་ཟེར་ན། ད་ཕལ་ཆེར་ད་ལྟ་ནས་བརྩིས་པ་ཡིན་ན། ཆུ་ཚོད་1་དང་ཕྱེད་ཀ་ཞིག་གི་སྔོན་ལ་ཨ་མི་རི་ཀ་ལ་སྤྱི་ཟླ་7་པའི་ཏ་རིག་12་ལ་ཨ་ནི་ད་ལྟ་ཁྲིམས་ཤིག་ཡོད་རེད་པ། ཁྲིམས་འཆར་ཞིག་འདི་ད་རང་ཞོགས་ཀས་ཨ་རིའི་སྲིད་འཛིན་གྱིས་ས་ཡིག་བརྒྱབ་ཚར་ཤག་དེ་ཡིན་དུས་ཙམ་པ་ད་དེ་ལ་ཚེས་13་ཆགས་བསྡད་ཡོད་རེད། ཨ་མི་རི་ཀ་ལ་ཚེས་12་རེད། ད་ད་རིང་ང་ཚོ་ཕྱིན་ཚར་བའི་རྗེས་ལ་ཡང་ཁྱེད་རང་ཚོ་དེ་སྤྲོ་སྐྱིད་བྱས་རྗེས་སྔོན་མ་ང་ཡོང་དུས་ཁྱོད་ཚོ་གཞས་ཞེ་པོ་འཁྲབ་སོང་ཨ། དེ་བཞིན་ད་ད་རིང་ཉི་མ་གཉིས་ཀ་གཞས་འཁྲབ་བྱས་བསྡད་བྱས་ནས་སྤྲོ་སྐྱིད་བྱས་ནས་བྱེད་འོས་པ་རེད་ཞེས་ངས་ཞུ་གི་ཡོད། དེ་ཡང་ད་རིང་ངས་སྐད་ཆ་བཤད་རྒྱུ་དེ་ཡང་ཁོ་ཚོས་བཏང་འགྲོ་གི་རེད་བ། ཨ་ནི་ས་གནས་སུམ་མདོ་ཟེར་ཡ་དེ་ཡང་ལ་དྭགས་སླེ་བྱང་གི་ས་གནས་སུམ་མདོ་ཟེར་ཡ་དེ་ད་མང་པོ་ཅིག་ཧ་གོ་འགྲོ་གི་རེད། ད་རིང་ང་ཚོ་དེ་སླེབས་བསྡད་པའི་སྐབས་དེ་ལ་ཨ་ནི་ཨ་མི་རི་ཀའི་སྲིད་འཛིན་གྱི་མཚན་རྟགས་བསྐྱོན་བཞག་ཟེར་ཡ་ཞིག་ད་ལོ་རྒྱུས་ཀྱི་གནས་བབ་འདྲ་བོ་ཅིག་རེད། རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་ཧུན་སུར་རབ་རྒྱས་གླིང་ནས་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཅན་ཞུ་གི་ཡོད། ད་རིང་2024་ཟླ་བ་7་པའི་ཚེས་18་རེས་གཟའ་ཕུར་བུའི་གི་ཉིན་དེ་རེད། ད་རིང་གི་ལན་ཅིག་གསན་རོགས་གནང་གི་ལེ་ཚན་འདིའི་ནང་ཉེ་ཆར་2024་ཟླ་བ་7་པའི་ཚེས་12་ཀྱི་ཉིན་ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་མཆོག་གིས་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་ཡིག་ལ་མཚན་རྟགས་བཀོད་རྗེས་ཁྲིམས་ཡིག་འདི་ཉིད་ཨ་རིའི་གཞུང་འབྲེལ་གྱི་སྲིད་བྱུས་སུ་གྱུར་ཡོད་པ་རེད། གཏམ་བཟང་གི་གནས་ཚུལ་འདི་ཐོན་མ་ཐག་བོད་མིའི་གནས་སྡོད་ས་གནས་ཁག་ཏུ་ཨ་རིའི་སྲིད་གཞུང་ལ་བཀའ་དྲིན་ཆེ་ཞུའི་མཛད་སྒོ་གཅིག་མཐུད་གཉིས་མཐུད་ཀྱིས་དགའ་བསུ་ཞུ་མུས་ཡིན་པ་རེད་འདུག་ཁ་སང་ཕྱི་ལོ་2024་ཟླ་བ་7་པའི་ཚེས་17་གྱི་ཉིན་ཧུན་སུར་རབ་རྒྱས་གླིང་བོད་མིའི་གཞིས་ཆགས་སུ་ཨ་རིའི་གཞུང་གིས་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་ཡིག་གཏན་འབེབས་གནང་བར་བཀའ་དྲིན་རྗེས་དྲན་མཚོན་སླད་མཛད་སྒོ་ཞིག་གོ་སྒྲིག་གནང་ཡོད། མཛད་སྒོའི་ཐོག་བོད་མི་མང་སྤྱི་འཐུས་མི་འགྱུར་རྡོ་རྗེ་ལགས་དང་ས་གནས་འགོ་འཛིན་བསྟན་འཛིན་ཟླ་སྒྲོན་ལགས། ས་གནས་ཀྱི་གཞུང་དང་གཞུང་ཁོངས་མིན་པའི་སྒྲིག་འཛུགས་ཀྱི་སྐུ་ཚབ། ས་གནས་བོད་མི་བཅས་མཉམ་ཞུགས་གནང་ཡོད། མཛད་སྒོའི་ཐོག་བོད་མི་མང་སྤྱི་འཐུས་མི་འགྱུར་རྡོ་རྗེ་ལགས་དང་ས་གནས་འགོ་འཛིན་རྣམ་པ་གཉིས་ནས་ཁྲིམས་ཡིག་གི་གལ་གནད་དང་གནད་དོན་སོགས་ཀྱི་སྐོར་ངོ་སྤྲོད་དང་འབྲེལ་ཨ་རིའི་གཞུང་ནས་དེ་ལྟ་བུའི་ཁྲིམས་ཡིག་ཅིག་གཏན་འབེབས་གནང་བར་ཐུགས་རྗེ་ལེགས་འབུལ་ཞུས་ཡོད་པ་རེད། ལྷག་པར་དུ་ང་རང་ཚོ་མ་འོངས་པའི་ཅིག་རེ་བ་དམིགས་ཡུལ་བཅངས་ས་ཨ་ནི་སློབ་གྲྭའི་ཕྲུ་གུ་ཚོ་ད་དུང་ཞིག་གནང་ཡོད་རེད། དེ་ཚོ་ཚང་མ་ལ་ཡ་ངས་ཀྱི་དེ་རིང་གི་ང་རང་ཚོ་ལོ་རྒྱུས་ནང་ལ་ཡང་གཏམ་བཟང་པོ་ཅིག་དང་། མ་འོངས་པ་ལ་ཡ་ང་རང་ཚོའི་ཕྲུ་གུ་བུ་ཕྲུག་དེ་ཚོའི་བུ་རྒན་གྱི་ཡ་ནི་དེ་ལ་ཡ་རྗེས་དྲན་བྱེད་ཡ་ཅིག་འདི་ཆགས་ཀྱི་ཡོད་རེད། ད་སྤྱིར་བཏང་བྱས་པ་ཡིན་ན་ཁྲིམས་འཆར་ཟེར་ཡ་དེ་གཏན་ལ་ཕབ་དུས་ཙ་ནས་ཡ་ང་ཚོ་འདུག་ཕེབས་དུས་ཙ་ནས་ལས་རང་ལ་ཞུ་གི་ཡོད་རེད། རྣམ་པ་ཚོ་གི་ཐུགས་སྣང་བྱུང་ཡོད་ཀྱི་རེད། ང་ཚོ་ཨ་ནི་གཞན་དག་ཕར་སྐྱབས་བཅོལ་གྱི་གྲོས་ཚོགས་ནང་ལ་ཡ་གྲོས་འཆར་ཅིག་དང་འདི་ཨ་ནི་བཅའ་ཁྲིམས་ཅིག་བཀའ་འཁྲོལ་བྱས་ཏེ་གཏན་འབེབས་བྱེད་དགོས་ག་ཚོད་དཀའ་ངལ་འདུག་འདི་མ་འགྲོ་བ་བྱས་ཅིག་ཞེ་པོ་ཅིག་དཀའ་ངལ་ཡོད་རེད། ཨ་ནི་ད་ཨ་རི་བཟོ་འདྲ་ཅིག་རྒྱལ་ཁབ་ཅིག་ཡིན་ན་ད་དངོས་གནས་དྲང་གནས་འཛམ་བུ་གླིང་འདི་ནང་ལ་ཡ་སྟོབས་ཆེན་རྒྱལ་ཁབ་ཕལ་ཆེར་དང་པོ་དེ་རེད། ཨ་ནི་འདིའི་གི་གྲོས་ཚོགས་གོང་འོག་གཉིས་ཀྱི་ཐོག་ནས། གཏན་ལ་ཕབ་པའི་གི་ཨ་ནི་བོད་པའི་དཀའ་རྙོག་སེལ་ཡག་གི་ཁྲིམས་ཟེར་ཁྲིམས་རེད་ད། རྣམ་པ་ཚོ་འདི་གྲོས་གཞི་མ་རེད། གྲོས་འཆར་མ་རེད། ད་གྲོས་འཆར་བཏོན་པའི་འདི་ཁྲིམས་སུ་བཅས་པ་རེད། འདི་གི་དགེ་མཚན་ཆེ་ཤོས་དེ་ག་རེ་ཡོད་ཟེར་ན། ད་ཨ་མེ་རི་ཀའི་གཞུང་ག་འདྲ་ཞིག་སླེབས་ཡོད་པ་ཡིན་ན་ཡང་། ནམ་ཞིག་གཞུང་འདི་གི་གྲོས་ཚོགས་གོང་འོག་གཉིས་ཀ་ལ་ཡ་ཁོ་རང་ཚོ་གི་ཚོགས་པ་ཤུགས་ཆེན་པོ་བྱེད། ཨ་ནི་ད་ལྟའི་དེ་ལས་འདོད་པ་མེད་པ་ཡིན་ན་དེའི་ཉིན་མོ་འགྱུར་བ་བཏང་ཐུབ་ཀྱི་རེད་མ་གཏོགས་གཞན་སུ་གཅིག་གིས་འགྱུར་བ་བཏང་ཐུབ་ཀྱི་མ་རེད། འདི་ང་ཚོ་གལ་ཆེ་ཤོས་གཅིག་འདི་བྱ་དགོས་པ་རེད་བསམ། ཨ་ནི་ད་ལྟ་གྲོས་འཆར་དེ་ག་འདྲས་སེ་སླེབས་པ་དང་། དེའི་སྐོར་ལ་ཡ་ས་གནས་འགོ་འཛིན་མཆོག་ནས་ཨ་ནི་མ་ཞིབ་པ་རེ་ཅིག་གསུངས་ཚར་སོང་། དེའི་དུས་དེར་ངས་བསྐྱར་དུ་ཡང་བསྐྱར་བྱེད་ཡག་གི་དམིགས་བསལ་འདོད་པ་ཞིག་བྱུང་མ་སོང་། ད་ཡིན་ན་ཡང་གལ་ཆེ་ཤོས་དེ་ག་རེ་དྲན་གྱི་འདུག་ཟེར་ན། ང་ཚོ་བོད་པ་ཟེར་མཁན་དེ་ཡང་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅིག་ཡོད། ཡ་རབས་བཟང་སྤྱོད་ལས་དང་། བྱམས་དང་སྙིང་རྗེ། གཞན་ཕན་གྱི་བསམ་བློ། ད་དེ་གས་དེ་ང་ཚོའི་གི་ཅིག་བོད་པའི་ངོམ་ཡག་ཡོད་ན་མེད་ན་དེ་ད་དེ་ཆགས་ཡོད་རེད་བ། དེ་ཡིན་དུས་ཙང་ནས་དེ་རིང་གི་མཛད་སྒོ་ལྟ་བུ་ཡིན་ན། ཨ་མི་རི་ཀའི་རྒྱ་ཆེ་མང་ཚོགས་ཀྱིས་འདེམས་བྱས་ནས་ཡོང་བསྡད་པའི་གི་གྲོས་ཚོགས་འཐུས་མི་གོང་འོག་གཉིས་ནས་གཏན་ལ་ཕབ། དེའི་ཐོག་ལ་ཨ་རི་གི་སྲིད་འཛིན་གྱིས་ཁྲིམས་སུ་བཅད་དེ་ཁ་ཐག་གཅོད་ཟེར་དུས་ཙམ་ནས་ཡང་དེ་ཨ་མི་རི་ཀའི་མི་མང་གི་ངོ་བོ་ཚང་མ་མཚོན་གྱི་ཡོད་རེད། དེ་དུས་དེ་ཞེ་པོ་ཅིག་བཀའ་དྲིན་ཆེན་པོ་རེད། དེ་དུས་ད་ནི་ང་རང་ཚོ་བོད་པའི་གི་ཁྱད་ཆོས་དེ་ཚོ་ལྡན་པའི་ཐོག་ནས་དེ་ཚོའི་རིགས་ལ་ཡང་ཐུགས་རྗེ་ཆེ། རྗེས་སུ་ཡི་རང་བྱས་ནས་དངོས་གནས་དྲང་གནས་ཅིག་བཀའ་དྲིན་རྗེས་དྲན་བྱེད་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་བསམ་གྱི་འདུག་གསུང་བཤད་ལས་རིམ་གྲུབ་མཚམས་རིག་གཞུང་འཁྲབ་སྟོན་གཟིགས་འབུལ་ཞུས་པ་ཁག་ནས་ཟུར་འདོན་ཞུས་པ་ཞིག་གཤམ་ལ་གསན་གཟིགས་ཡོང་བ་ཞུ། གཞན་ཡང་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་དང་ལས་སྡེ་ཁག་གི་ཚོགས་གཙོ་དང་འགན་འཛིན་རྣམ་པ། སློབ་ཕྲུག་རྣམ་པ། སྤྱི་མི་དང་བརྒྱ་དཔོན་གཙོས་སེར་སྐྱ་མི་མང་ཡོངས་ལ་དགའ་ཞིང་སྤྲོ་བའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་བཞིན་གནས་ཚུལ་ཐོན་གསལ་ལྟར་ན། བོད་མིའི་གནས་སྡོད་ས་གནས་མང་དག་ཞིག་ནང་ཨ་རིའི་གཞུང་མང་གཉིས་ལ་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་ཡིག་ཨ་རིའི་གཞུང་འབྲེལ་སྲིད་བྱུས་སུ་གྱུར་ཡོད་པར་བསྔགས་བརྗོད་དང་སྦྲགས་ཐུགས་རྗེ་ཆེ་ཞུའི་མཛད་སྒོ་གོ་སྒྲིག་གནང་དང་གནང་མུས་ཡིན་པའི་གནས་ཚུལ་ཐོན་འདུག། ཚང་མ་གཅིག་པ་མ་རེད། ད་ཡང་དེའི་རྗེས་དེ་ལ་Thank you President Biden. Thank you President Biden. ཨ་ནི་Thank you US Congress. Thank you US Congress. སྤྱི་བཏང་གི་ད་འཛམ་བུ་གླིང་ནང་ལོགས་ལ་འགྱུར་བ་ཤུགས་ཆེན་པོ་ཞིག་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་དུས་དེ་ཚོའི་གི་ཐོག་ནས་ང་ཚོའི་བོད་པའི་གི་གནད་དོན་སྒང་ལ་ཤུགས་རྐྱེན་ཆེན་པོ་ཐེབས་བསྡད་ཀྱི་ཡོད་རེད། ད་ད་ལྟའི་དུས་ཚོད་དེ་ད་ད་རིང་གཏམ་བཟང་ཟེར་ནས་ད་རིང་དགའ་སྤྲོ་བྱེད་འོས་པ་རེད་ཟེར་ནས་ཞུ་དགོས་ཡ་དེ་ག་རེ་ཟེར་ན། ད་ཕལ་ཆེར་ད་ལྟ་ནས་བརྩིས་པ་ཡིན་ན་ཆུ་ཚོད་1་དང་ཕྱེད་ཀ་ཞིག་གི་སྔོན་ལ་ཨ་མི་རི་ཀ་ལ་སྤྱི་ཟླ་7་པའི་ཏ་རིག་12་ལ་ད་ལྟ་ཁྲིམས་ཤིག་ཡོད་རེད་པ། ཁྲིམས་འཆར་ཞིག་འདི་ད་རང་ཞོགས་ཀས་ཨ་རིའི་སྲིད་འཛིན་གྱིས་ས་ཡིག་བརྒྱབ་ཚར་ཤག་དེ་ཡིན་དུས་ཙམ་པ་ད་དེ་ལ་ཚེས་13་ཆགས་བསྡད་ཡོད་རེད། ཨ་མི་རི་ཀ་ལ་ཚེས་12་རེད། ད་ད་རིང་ང་ཚོ་ཕྱིན་ཚར་བའི་རྗེས་ལ་ཡང་ཁྱེད་རང་ཚོ་དེ་སྤྲོ་སྐྱིད་བྱས་བྱས་སྔོན་མ་ང་ཡོང་དུས་ཁྱོད་ཚོ་གཞས་ཞེ་པོ་འཁྲབ་སོང་ཨ། དེ་ཡིན་ད་ད་རིང་ཉི་མ་གཉིས་ཀ་གཞས་འཁྲབ་བྱས་བསྡད་བྱས་ནས་སྤྲོ་སྐྱིད་བྱས་ནས་བྱེད་འོས་པ་རེད་ཞེས་ངས་ཞུ་གི་ཡོད། ད་དེ་ཡང་ད་རིང་ངས་སྐད་ཆ་བཤད་རྒྱུ་དེ་ཡང་ཁོ་ཚོས་བཏང་འགྲོ་གི་རེད་བ། ཨ་ནི་ས་གནས་སུམ་མདོ་ཟེར་ཡ་དེ་ཡང་ལ་དྭགས་སླེ་བྱང་གི་ས་གནས་སུམ་མདོ་ཟེར་ཡ་དེ་ད་མང་པོ་ཅིག་ཧ་གོ་འགྲོ་གི་རེད། ད་རིང་ང་ཚོ་དེ་སླེབས་བསྡད་པའི་སྐབས་དེ་ལ་ཨ་ནི་ཨ་མི་རི་ཀའི་སྲིད་འཛིན་གྱི་མཚན་རྟགས་བསྐྱོན་བཞག་ཟེར་ཡ་ཞིག་ད་ལོ་རྒྱུས་ཀྱི་གནས་བབ་འདྲ་བོ་ཅིག་རེད། བོད་རྒྱལ་ལོ། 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 Thank you, America. ཡང་ལ་དྭགས་སླེ་བྱང་གི་ས་གནས་སུམ་མདོ་ཟེར་དེ་ད་མང་པོ་ཅིག་ཧ་གོ་འགྲོ་གི་རེད། ད་རིང་ང་ཚོ་དེ་སླེབས་བསྡད་པའི་སྐབས་དེ་ལ་ཨ་ནི་ཨ་མི་རི་ཀའི་སྲིད་འཛིན་གྱི་མཚན་རྟགས་བསྐྱོན་བཞག་ཟེར་ཡ་ཞིག་ད་ལོ་རྒྱུས་ཀྱི་གནས་བབ་འདྲ་བོ་ཅིག་རེད། ད་དེ་ང་ཚོ་གལ་ཆེན་པོ་ཞེ་དྲག་བརྩི་གི་ཡོད། ག་རེ་ཟེར་ན་དེའི་ནང་ལོགས་ལ་ཨ་ནི་གཅིག་དེ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། བོད་དང་རྒྱ་ནག་གི་དཀའ་རྙོག་འདི་ཨ་ནི་ད་དུང་དཀའ་རྙོག་སེལ་མེད་པའི་དཀའ་རྙོག་ཅིག་རེད། ག་ཟེར་ན་རྒྱ་ནག་ངོས་ནས་དཀའ་ངལ་མེད་ཟེར་གྱི་ཡོད་རེད་བ། བོད་ཀྱི་དཀའ་རྙོག་སེལ་ཡ་ཡོད་མ་རེད་ཟེར་གྱི་ཡོད་རེད་བ། དེ་བྱེད་དུས་ཙམ་པ་ཨ་མི་རི་ཀའི་གི་གཞུང་གི་ངོས་ནས་ད་ངོས་འཛིན་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། བོད་ཀྱི་དཀའ་རྙོག་དེ་སེལ་མེད་པའི་གི་དཀའ་རྙོག་ཅིག་རེད་ཟེར་དུས་ཙམ་པ་ཆབ་སྲིད་ཀྱི་ཐོག་ནས་གནད་འགག་བཤད་ཀྱི་ཡོད་རེད། སེལ་ཡ་དེ་ཡང་། སེལ་ཡ་དེ་ཡང་རྒྱལ་སྤྱིའི་གི་ཁྲིམས་ཀྱི་འོག་ནས་སེལ་དགོས་ཀྱི་རེད་ཟེར་ཡ་འདི་བཤད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡང་འདི་གནད་འགག་ཆེན་པོ་ཆབ་སྲིད་ཀྱི་ཐོག་ནས་དེ་ཨ་མི་རི་ཀ་ཟེར་དུས་ཙམ་པ་ད་འཛམ་བུ་གླིང་ནང་ལ་རྒྱལ་ཁབ་སྟོབས་ཆེ་ཤོས་དེ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཨ་ནི་འདི་དོན་དག་གཅིག་འདི་བཤད་ཀྱི་ཡོད་རེད། དོན་དག་གཉིས་པ་དེ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། བོད་མི་ཚོ་ལ་ཨ་ནི་རང་ཐག་རང་གཅོད་ཀྱི་ཐོབ་ཐང་ཡོད་རེད་ཟེར་ནས་དེ་བཤད་ཀྱི་ཡོད་རེད། Self Determination ཟེར་ཡ་དེ། ད་ལྟ་ང་ཚོ་རྩོད་ཡ་དེ་དབུ་མ་རྩོད་ཀྱི་ཡོད་རེད། དབུ་མའི་ཐོག་ནས་རང་སྐྱོང་གི་གནས་བབ་ད་ག་འདྲས་ཆགས་ཀྱི་ཡོད་མེད་དེ་འཛམ་བུ་གླིང་ནང་ལ་རང་སྐྱོང་གནས་བབ་འདྲ་མི་འདྲ་ཡོད་རེད། ད་དེ་ཁོ་སྐབས་དེ་དུས་ཨ་ནི་སྐད་ཆ་བཤད་པའི་སྐབས་ལ་ད་དབུས་གཞུང་དང་ས་གནས་སྲིད་གཞུང་གི་སྟོབས་དང་དེ་ཚོ་ལ་རག་ལས་ཀྱི་རེད། དེ་ཚོ་དབང་ཆ་བགོ་འགྲེམས་ལ་རག་ལས་ཀྱི་ཡོད་རེད། དེ་ཡིན་དུས་ཨ་ནི་ང་ཚོ་རང་སྐྱོང་རྩོད་ཀྱི་ཡོད་རེད་དེ། རྒྱལ་སྤྱིའི་གི་ཁྲིམས་ཀྱི་ནང་ལ་ཡང་རང་སྐྱོང་ཟེར་ཡ་དེ་གི་འགྲེལ་བཤད་དང་དེ་ཚོ་ཡོད་མ་རེད། གོ་བ་དང་དེ་ཚོ་རང་ཐག་རང་གཅོད་ཟེར་ཡ་དེ་ཡོད་རེད། ད་རང་ཐག་རང་གཅོད་ཟེར་ཡ་དེ་བཤད་ཡོང་དུས་ཙམ་པ་ལ་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་སྟངས་འཛིན་གྱི་འོག་ནས་ཨ་ནི་མི་མང་ལ་ཡང་སྐད་ཆ་དྲིས་ནས་ཨ་ནི་སོ་སོའི་གི་འདོད་པ་ག་རེ་ཡོད་ཟེར་ནས་སྐད་ཆ་དྲིས། དེའི་ནང་ལོགས་ལ་རང་བཙན་ཡོང་ཆོག་པ་རེད། རང་སྐྱོང་ཡོང་ཆོག་པ་རེད། རྦད་དེ་རྒྱ་ནག་འོག་ལ་བསྡད་ཀྱི་ཡིན་ཟེར་ནས་ཡོང་ཆོག་པ་རེད། ག་རེ་ཡིན་ནའི་ཡོང་ཆོག་པ་རེད། ཡིན་ནའི་འདི་ལ་ཡང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྟངས་འཛིན་གྱི་འོག་ནས་འོས་བསྡུ་བྱེད་དགོས་པ་རེད། འོས་བསྡུ་བྱས་བྱས་མི་མང་མང་ཆེ་བ་འདོད་པ་ག་རེ་ཡོད་པ་ཡིན་ནའི་འདི་འགྲོ་དགོས་པ་རེད། གང་ལྟར་རྒྱལ་སྤྱིའི་གི་ཁྲིམས་ཀྱི་འོག་ལ་རང་ཐག་རང་གཅོད་བྱེད་ཡ་འདིའི་གི་ཐོབ་ཐང་འདི་བོད་པ་ཚོ་ལ་འདུག་དགོས་ཟེར་ནས་བཤད་ཀྱི་ཡོད་རེད། ད་དེ་ནས་གསུམ་པ་གཅིག་དེ་ག་རེ་བཤད་ཀྱི་ཡོད་ཟེར་ན། བོད་ཀྱི་ལོ་རྒྱུས། བོད་ཀྱི་སྒྲིག་འཛུགས། ཨ་ནི་རྒྱལ་བ་རིན་པོ་ཆེའི་སྐོར་ལ་ཡང་རྒྱ་ནག་གིས་འཁྱོག་བཤད་མང་པོ་ཞིག་བྱེད་ཀྱི་འདུག་རྫུན་མ་མང་པོ་བཤད་ཀྱི་འདུག་དེ་ཙམ་ད་བོད་ཀྱི་ལོ་རྒྱུས་ཟེར་དུས་ཙམ་པ་ལ་ཨ་ནི་བོད་ཀྱི་ལོ་རྒྱུས་ནང་ནས་ད་ལྟའི་ད་གིན་ངས་གོང་དུ་ཞུས་པ་ནང་བཞིན་བྱས་ནས་རྒྱ་ནག་གཞུང་གིས་བོད་དེ་གནའ་རབས་ནས་བྱས་ནས་རྒྱ་ནག་གི་ཆ་ཤས་ཡིན་ཟེར་ཡ་དེ་ཨ་མི་རི་ཀའི་གཞུང་གིས་ངོས་ལེན་མེད་ཟེར་གྱི་ཡོད་རེད། ངོས་ལེན་མེད། ག་རེ་ཟེར་ན་རྒྱ་ནག་གིས་དེང་སང་འདི་བཤད་བསྡད་ཀྱི་ཡོད་རེད་བ།